ང་ལ་ལབ་ད། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁྲི་སི་མཱས་ཀྱི་ཨིབ་ཡིན་ཙང་ང་ཚོ་གེམ་ཅིག་རྩེ་ར། སི་ཀི་རེཊ་སན་ཊ་ལབ་དེ་གེམ་རྩེ་རེད། ཨ་ནི་སི་ཀི་རེཊ་སན་ཊ་གེམ་ནང་ལོགས་ང་ཚོ་ག་རེ་ཡོད་ན་ན། ད་འདི་ནང་ལ་ང་ཚོ་ཕར་ཚུར་རོགས་པ་ཕར་ཚུར་གིཕ་སྤྲད་རེས་རྩེ་ར། ད་ང་ཚོ་གེམ་འདི་ནང་ལོགས་ག་རེ་ལབ་ན་ཡང་ང་ཚོ་གིཕ་འདྲ་མི་འདྲ་འདུག་ཡོད། ད་ང་ཚོ་ཕར་ཚུར་ཡ་སུ་སོ་སོ་ལ་ག་རེ་རག་ཡོད་ཧ་གོ་མ་རེད་ར། ད་དཔེ་ཆ་ཞིག་ད་ང་ལ་ངའི་ད་ལྟ་སུ་ཡིན་པ་སི་ཀི་རེཊ་སན་ཊ་ངའི་མིང་ད་ལྟ་ལབ་མེད། ང་ཚོ་ངས་འདི་ཉོས་ཡིན་ད་གིཕ་ཡ། ད་ཕར་ཚུར་སྤྲད་ར། ང་ཚོ་ཕར་ཚུར་སྤྲད་རེས་རྩེ་རེད། ཨ་ནི་ང་ལ་ག་རེ་རག་ཡོད་མེད་ང་ཧ་གོ་མ་སོང་ད་ལྟ་ར། ཨ་རང་ཚོ་ལ་ངས་ག་རེ་རག་ཡ་གེས་བྱེད་ད་རང་ཚོ་ར། ངེད་ཀྱི་བིའུ་ཝར་འདི་ཚོས་ཀྱི་བིའུ་ཝར་ལ་དེ་ཤི་ད་ངེད་ཀྱི་གེམ་རྩེ་མཁན་འདི་ཚོས་ཀྱི་ཁོ་རང་ཚོའི་ཞལ་རས་འདི་ཨ་ནི་དཀར་གསལ་ཟླ་བ་དེ་མ་སྟོན་ལབ་སོང་། ང་སྟོན་མེད། དེ་ནི་སོང་ཙང་གར་མ་ཅིག་ཟ། གར་མ་འདི་དགུན་ཁ་ལ་ཡག་པོ་ཡོད་རེད། རང་ཚོ་ཡི་ཟ་རོགས་བྱེད། དེ་གི་ཡིན་ལ་དྲོད་སྐྱེ་རེད་ལ། དྲོད་ད་སྐྱེ་རེད་ད་ཡ་ཟ་བར་ད་ཡིན་གཅིག་མིན་གཅིག་ཡ། ཁྲི་སི་མཱས་དང་མཉམ་དུ་འདི་ཡིན་ང་། ད་ངའི་ཤི་one of favorite Bollywood song དེ་ཅི་ཟེར། ད་གེས་བྱེད། ཨོ་ད་ཡུ་ཊུབ་ཁྱེད་རང་ད་འདི་ཚོ་ནང་ནས་ད་ཁྱེད་རང་ག་འདི་ཡིན་པ་བསམ་གྱི་འདུག་ག་འདི་རེད་བསམ་གྱི་འདུག་ད་ཁྱེད་ཚོ་གེས་བྱེད་ད་ང་ག་རེ་ཡིན་ད། སའི་བ་བ། ང་ཡ། འདི་འདི་ཡ་མིན་ད་ཡ། འདི་ཡིན་གྱི་རེད་ཡ། བོ་ཌི་ཤོབ་ཡིན་ན་ད་ཡ། དགའ་ས་རེད་ཡ། ང་ཧ་མ་ང་ག་རེ་ཡིན་ན། ངས་ད་ཡ་ང་རང་གི་ཡ་འདི་སྤྲད་ས་ཞིག་ད་འོ་འདི་རེད་ཡ། ངས་ཡ་ད་ང་ཡ། ང་རང་ཅི་ཧ་མ་ས་ག་རེ་ཡིན་ན་ང་འདི་ད་འགྲོ་བུ་མོ་བ་ཅི་འགྲོ་རེད་ད་ཡ། འདི་ད་ང་ལོ་འདི་ཡ་ང་ལོ་སྐྱིད་སོ་ཞིག་འདུག་ཡ། ཨོ་ད་ཡུ་ཊུབ་ཁྱེད་རང་ག་འདི་རེད་ཤག་ང་ཡ་ད་ཡིན་གྱི་ད་ཡ་ང་འདི་ཡ་ད་ཅིག་ཡིན་ཅིག་བསམ་སྟ་ར། ཨ་ནི་ནི་ཡ་ཡ། ང་འདི་རེད་ལ་སི་ཡ་ང་ཡི་གའུ་ཆུང་སི་ཡ་རང་ཚང་མ་སྐྱོང་འདི་ད་ང་ད། ཁྱོད་རེད་ལ་ཡུ་ཊུབ་ཁྱོད་རེད་ལ། དེ་ང་ཡ། འདི་སྤྲད་མཁན་སུ། ང་བོ་ཌི་ཤོབ་བ་ཞིག་འདི་རག་སོང་། Thank you so much. ད་སྤྲད་མཁན་སུ་རེད་ང་། ད་ང་ཡ་འདི་སྤྲད་མཁན་འདི་ཡ། ད་མིང་མ་བསྟན་ལ་ཟེར་ང་མིང་བསྟན་མེད་ཡ། ཨ་ནི་thank you so much ལབ་ཡ། Thank you. ད་ང་ལ་ཡ་འདི་ཀོམ་པི་ལི་མེན་ཊ་རི་རག་སོང་ཡ། ད་སུ་ཐོ་ནི་ན་ཡ། ངས་ཅིག་བ་མི་སྤྲད་སོང་ཡ། ད་བ་མི་མིང་བསྟན་མ་རག་སོང་ཅིག་མ་གུར་ཡ། ཆང་ས་བི་ཌིའོ་ཐོག་གུ་རག་གུར། ཨ་ནི་ཐུགས་རྗེ་གནང་། ད་འདི་ངས་ཅི་ལྟ་བསྡད་ན་སབ་སི་ཀ་རའིབ་བྱེད་ར་མ་བྱས་ཡ། ཨ་ནི་ངས་ཀྱི་འདི་རྗེས་ལ་ད་ང་སང་ཉིན་ཁྲི་སི་མཱས་ར། འདི་དུས་ངས་ཀྱི་ཁྲི་སི་མཱས་ང་ཚོ་ངའི་རོགས་པ་མཉམ་དུ་ཡ་སེ་ལི་བྷི་རེཊ་བྱེད་ར་གྲོགས་པོ་མཉམ་པོ་ཅིག་སྐྱོང་དགོས་རང་ཚོ་བི་ཌིའོ་ཡ། ཨ་ནི་ཐུག་གོ། ང་ཡ་འདི་དང་ལོ་ད་ག་དེ་ལ་གོ། འདི་ཤ་ཝར་ཇེལ་རེད་ཤག་ར་བོ་ཌི་ཤོབ་པ་ཞིག་ཡ། ཨ་ནི་ཤ་ཝར་ཇེལ་དོ། ཨ་ནི་ག་རེ་ཧེན་ཌི་ཀྲིམ། ཧེན་ཌི་ཀྲིམ་དོ། ཨ་ནི་ག་རེ་ལོ་ཤན་རེད་ཤག་ར། ལོ་ཤན། བོ་ཌི་ཤོབ་པ་ཅིག་ད། ཨ་ནི་ག་རེ་གཟུགས་པོ་བུ་རེད། བོ་ཌི་ཤོབ་པ་ཅིག་ར། ཨ་ནི་གཟུགས་པོ་སྤྲོད་ཨི་ཛི་སོབ་འདུག་ར། ཨ་ནི་འདུག་སེ་རེད་ཤག་འདི་ག་ལ་ང་ལ་ཀོམ་པི་ལི་མེན་ཊ་རི་ཅིག་འདི་རག་སོང་། ཨ་ནི་གིཕ་སྤྲད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ད་འདི་དང་པོ་ངས་གིཕ་ཡོད་པེག་ཡོད་སྙིང་རྗེ་མོ་བྱས་ཤག་རང་དུ་ཅུང་བཏང་ད་ད་ར་གིཕ་ཡོད་སྙིང་རྗེ་མོ་བྱས་ཤག་སྐྱིད་སྤྲོད་ཚོ་ད་ད་འདི་ཡ། དམིགས་བསལ་འདི་རིང་སི་དེ་ཚོ་ཡ་ཡོད་ན་འགྲོ་འདི་ཡ། ཨ་ནི་thank you ལབ་ཡིན། ཨ་ནི་ཡ་འདི་ཡ་ཡོད་སྙིང་རྗེ་མོ་སྐྱིད་ཚོ་ཞིག་འདུག་ཡ། ད་ཡང་གིཕ་འདི་ཀོམ་པི་ལི་མེན་ཊ་རི་ང་རང་གཉིས་བུ་མོ་གཉིས་ལ་ཆེད་དུ་རེད་ཡ། གཞན་པ་ཡང་ཕུལ་ཡོད་མ་རེད་ཡ། ཨ་ནི་དེ་ཡོད་སྙིང་རྗེ་མོ་འདུག་ཅོག་ལེཊ་དེ་ཨ་མ། ཅོག་ལེཊ། ཅོག་ལེཊ་དང་འདི་ར། གིཕ་ཡོད་པེག་སྙིང་རྗེ་མོ་བྱས་ཤག་ཨ་མ་ཅོག་ལེཊ་དེ། ཅོག་ལེཊ་ཞིམ་མདོག་ཁ་པོ་ཞིམ་མདོག་ཁ་པོ་འདུག་ར། ཨ་ནི། ཅོག་ལེཊ་ཞིམ་མདོག་ཁ་པོ་འདུག་ཨ་ནི་འདི་རྗེས་ལ། ཨ་ནི་ཅ་དར་ཀིའུཊ་ཚ་པོ་ཞིག་འདུག་ཅ་དར་འདི་ཡང་ང་རང་རུམ་ལ་ཨ་ནི་སྤོས་ཡིན་ཡ། རུམ་ལ་བཏིང་ཡ་ཡིན། སྤོས་ཡིན་ལ་འདི་རུམ་ལ་བཏིང་ཡ་ཡིན། ཅ་དར་ཡོད་ཀིའུཊ་ཚ་པོ་ཞིག་འདུག་ད་ད་ཡ། ཅ་དར་འདི་ད་ད། རེད་ད་ད། ཡོད་སྙིང་རྗེ་མོ་འདུག་ཡ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ངའི་ཆེ་ནལ་ད་དེ་ན་སབ་སི་ཀ་རའིབ་བྱེད་ར་མ་བྱ་དེ་ཨི་ཙི་རེ་ཆེ་ནལ་དེ། ཨོ་ཁེ། ཨ་ནི་མཉམ་དུ་ལ་ང་ཡ་སང་ཉིན་ང་ཡ་གྲོགས་མོ་མཉམ་དུ་ལ་ཡ་ཁྲི་སི་མཱས་བཏང་ཡིན་པ་ཀེག་ཀཊ་བྱེད་ར། ཨ་ནི་འདི་ཚོའི་རང་ཚོའི་བི་ལོག་ནང་མཐོང་གི་རེད། ཨ་ནི་ཐུག་གོ་ད་ད་ལྟ་ལྟ་ཡི་དེ་ཤ། ད་ང་ཚོ་འདི་ལ་ཡོད་ཨེལ་ཌར་བེ་རི་ལི་ཡིན་པ་ཡོད། ཨ་ནི་ལས་ད་ཁྲིས་མས་ཆེད་དུ་ཀེག་ཉོ་སོང་། ཀེག་ཐུང་ཆེ་ན་ཡོད། འདི་རེཌ་ཝེལ་ཝེཊ་རང་ཚོ་ཡོད། རེཌ་ཝེལ་ཝེཊ་ཊ་རའི་བྱས་ན་དཔེ་ཞིམ་པོ་ཡོད་རེད་ཡ། དེ་ཡས་ཅིག་ཡོད་ཞིམ་པོ། གང་ཚ་ཅིག་སི་ལའི་གང་ཚ་ཅིག་རའུན་ཌི་གཅིག་ལེན་འདི་ར་1་པའུན་ཌི་རང་མ་རེད་ལ་ཟེར་ཡ། འདི་ཨ་ཝེ་ལེ་བལ་ཡོད་མ་ལ་ཟེར། ང་ཚོ་ལེཊ་ཆགས་འདུག་ཡ། དགོང་དག་ཆགས་ས། ཨ་ནི་འོ་ཅི་ང་ཚོ་པིས་པིས་ལྔ་ཡིན་མ། ང་ཚོ་ང་རང་ཚོ་ཆེད་དུ་ལྔ་ཡིན། ད་རིང་ཁྲིས་མས་ཅིག་བཏང་འོ་བསམ་སོང་ར། ཨ་ནི་ཐུག་གོ། ད་ང་ཚོ་འདི་ཧོཊ་པོཊ་འདི་ཨ་ནི་ཁྱེར་འགྲོ་འདུག་ཨ་ནི་ད་ང་ཚོ་འདི་ནང་ག་བླུགས་ན་མ་ཤ་རུམ། ཅི་ཀིན། པེ་ཙེ། ཨ་ནི་བྲོ་ཀོ་ལི། ཨ་ནི་ད་འདི་ཨའི་ཊེམ་ཨེག་སེ་ཊ་ར་མང་པོ་བླུགས་ཡོད་རེད། ཨ་ནི་about to start རེད། ཡིན་ད། ཨ་ནི་རང་ཚོ་ལ་ཏིང་གི་ཏིང་གི་ཆི་གོ། ཡང་གི་ཡང་གི་བཏང་ཚུལ་དེ། རའུན་ཌི་གཉིས་པ། རའུན་ཌི་གཉིས་པ། ཨ་ནི་མེ་རི་ཁྲིས་མས། ད་ལྟའི་ཀེག་ལྷག་ཡོད་རེད། ཁ་ལག་ཚང་མ་ཟ་ཚར་རེད། ཨ་ནི་ང་ཚོ་ཧོ་ཀོ་ཟ་ཡི་ད་ཡིན་ཡ། ཁྲིས་མས་ར་ཧོ་ཀོ་ཟ་ཡི། ཨ་ནི་ང་ཚོ་ད་ད་ལྟ་ང་ཚོ་ཌྲིང་སི་བཏུང་། ད་ང་ཚོ་ད་ལྟ་རེཌ་ཝེལ་ཝེཊ་ཀེག་རེད། རེཌ་ཝེལ་ཝེཊ་ཀེག་འདི་ངས་ཅི་ཕེ་ཝ་རིཊ་ལབ་ནའི་འགྲིག་གོ། ད་one of my favorite ད་tastiest རེད་ཤག་ར། འདི་ག་རེ་རེཌ་ཝེལ་ཝེཊ་ནོར་མལ་འདི་ཚོ་ད་ངས་ཟ་ཡི། ལྡེ་ར་ལྡུན་ལ་ཟ་ཡི། པོན་ཌ་ལ་ཟ་ཡི་ཡ། དྷ་རམ་ས་ལ་ལ་ཟ་ཡི་ཡ། འདི་ཞིམ་པོ་ད་འདུག་ར། ཡིན་ནའི་ཡང་འདི་ཨེལ་ཊམ་ཡ་རཱཇ་པུར་རོཌ་ལ་འདུག་ཡ། པེ་སི་ཕིག་ཧིལ་སི་འགྲམ། པེ་སི་ཕིག་ཧིལ་སི་ནང་ལོགས་ལ་ཡ། འོ་དེ་དཔེ་ཞིམ་པོ་འདུག་ཡ། རང་ཚང་ཟ་ན་འགྲིག་གི་རེད། ཨ་ནི་Merry Christmas once again ལབ་ཡིན། རང་ཚོ་at the same time Happy New Year2021། ཨ་ནི་ཡང་གི་མོ་ར་ལ་གཅིག་ལབ་ཡོད་པས། ཚང་མ་རྫོགས་སོང་། ཀེག་ཛོན་ལབ། Merry Christmas and Happy New Year. Please like, share, subscribe her YouTube channel. Stay safe. Stay safe རེད་ལེ། ཨ་ནི་ཚང་མ་ལ་take care། ཨ་ནི་good night། ཨ་ནི་ཞབས་པ་ཁེ།